ད་ཁྱེད་རང་ཚོ་མང་པོ་དེ་གསན་མྱོང་རེད། ག་རེ་རེད་ཟེར་ན་རྒྱ་གར་དབུས་ཕྱོགས་ནས་ཡུལ་མ་ག་དྷ་རེད་བ། མ་ག་དྷ་ནས་མ་ག་དྷ་བཟང་མོ་ཟེར་དེ་བུ་མོ་གཅིག་ས་ཕ་གི་གདོང་ཕྱོགས་ཀྱི་ཡུལ་ཟེར། ད་དེ་རིང་ཁ་སང་ཡིན་ན་ལྡི་ལི་གི་རྒྱབ་ཕྱོགས་དེ་ནས་ཕར་ནུབ་རྒྱུད་རེད་འདུག་རྒྱ་གར་ནུབ་རྒྱུད། འོ་དེ་ལ་མུ་སྟེགས་ཀྱི་རྒྱལ་པོ་གཅིག་མནའ་མ་སྤྲད་རེད་བུ་མོ་དེ། དེ་ནས་རྒྱལ་པོ་དེ་གི་ཕོ་བྲང་ནང་ལ་ད་མུ་སྟེགས་ཀྱི་བླ་མ་དེ་འདྲ་གདན་འདྲེན་ཞུས་ནས་འགྲོ་སོང་ཞེ་པོ་ཅིག་གཏོང་། གསོལ་ཚིགས་ཞེ་པོ་ཅིག་ཕུལ། བསྙེན་བཀུར་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ག་དུས་ཡིན་ནའང་། དེ་ནས་བདག་ཅག་སྟོན་པ་ནི་རྒྱལ་པོ་དེ་གི་ཞེ་དྲག་ཞེ་དྲག་མཆོད་ཡ་འདྲ་བོ་དེ་འདྲ་བསྙེན་བཀུར་ཞུ་ཡ་འདྲ་བོ་གང་ལབ་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། དེ་ནས་མོ་རང་བུ་མོ་མོ་རང་ཕ་ཡུལ་དུ་བསྡད་བསྡད་དུས་བདག་ཅག་སྟོན་པའི་མཛད་པ་རྣམ་ཐར་གང་ག་ཧ་གོ་གི་རེད་བ། དེ་མོ་རང་སེམས་ཞེ་དྲག་ཕངས་དགོས་ཟེར་བ། སྟོན་པ་བཀའ་དྲིན་ཅན་རྩ་ཆེན་པོ་དེ་འདྲའི་ད་འདི་ཚོ་ཡུལ་མཐའ་འཁོབ་དེ་འདྲ་ལ་ཅི་གང་ཅི་ཧ་གོ་མི་འདུག་ཟེར་བསམ་ནས་མོ་རང་བློ་ཞེ་དྲག་ཕངས་དགོས་ཟེར་བ། ཉི་མ་གཅིག་ལ་རྒྱལ་པོ་ལ་ཞུས་རེད། ད་ངས་བསྙེན་བཀུར་ཞུ་ས་ཅིག་ཡོད། ང་རང་ཕ་ཡུལ་བླ་མ་ཅིག་ཡོད། དེ་ཅིག་གདན་འདྲེན་ཞུ་འོང་གི་ཡིན། ད་ཉི་མ་གཅིག་ལ་གྲ་སྒྲིག་ཅིག་བྱེད་ཨ། ད་རྟག་པར་རེ་བཞིན་ཁྱེད་རང་གི་བླ་མ་དེ་ཚོ་ཅག་ཅག་ཁ་ལག་ཁྲིད་དེ་བྱས་ཏེ་བྱེད་ཀྱི་འདུག་ངས་བླ་མ་དེ་ཅིག་གདན་འདྲེན་ཞུ་གི་ཡིན་ཟེར་ན། དེ་འདྲ་ངའི་བླ་མ་དེ་འདྲ་དེ་འདྲ་ཡོད་ཟེར་ཏེ་ནི་ཁོ་ཅིག་གོ་མྱོང་ཡིན་གྱི་རེད་པ། དེ་ཐག་རིང་པོ་རེད་པ། ག་འདྲས་ཅིག་ཡོང་གི་རེད། ཡོང་གི་མ་རེད་ཟེར། ལེ་བར་མང་པོ་བྱས་ཏེ་མ་རེད། ཁྱེད་རང་ཚོ་བླ་མ་དེ་ཚོ་ཤིང་རྟ་བཀའ་དྲིན་ལ་དེ་འདྲ་ཞེ་པོ་ཅིག་གཏོང་ནས་ཚུར་གདན་འདྲེན་ཞུ་དགོས་འདུག་པ། ངའི་བླ་མ་དེ་འདྲ་མ་རེད། ནམ་མཁའ་ནང་ལ་བྱ་འཕུར་བ་ནང་བཞིན་མཐོང་ཟེར་ལབ་རེད། ཡ་ཡ་ཟེར། ད་དེ་ནི་ཁྱེད་རང་དུས་ཚོད་གཏན་འབེབས་བྱེད་ལབ་དུས་ནི་ཚེས་གྲངས་ག་རེ་ཡིན་ན་ད་བཤད་ཡ་མི་འདུག་དེ་འདྲའི་ཅིག་ཚེས་གྲངས་ཅིག་ལ་གཏན་འབེབས་བྱས་ནས་ཨ་ནི་སྟོན་པ་ཉན་ཐོས་དང་བཅས་པ་ཆ་ཚང་ལ་བསོད་སྙོམས་གྲ་སྒྲིག་ཞེ་པོ་ཅིག་བྱས་པ་རེད། ད་ཁ་ལག་ཞེ་པོ་ཅིག་ཨ་ནི་དེ་ག་ནང་བཞིན་ན་བཟའ་ཕུལ་ཡ་གྲ་སྒྲིག་བྱས་ནས་གྲ་སྒྲིག་ཞེ་པོ་བྱས་པ་རེད་དེ། མོ་རང་གི་ཞལ་ཏ་མ་དེ་རེད། བུ་མོ་དེ་གི་གཡོག་མོ་དེ་འདྲ་ཡོད་རེད། དེ་ཚོ་རྦད་དེ་ཁོ་རང་སེམས་ཁོང་དུ་ཆུད། ད་ནི་སང་ཉིན་ད་ལྟ་བསྡད་མ་སོང་བསམ། ས་ཐག་རིང་པོ་ཅིག་ནས་དེ་འདྲའི་སླེབས་ཡོང་གི་ག་བ་ཡོད། འགྲོ་སོང་ཐོང་ན་འདི་ཐོང་། ད་ངོ་ཚ་བོ་བྱས་པ་སོང་སང་ཉིན་ཟེར་ནས་ཁོང་ཚོ་དེ་དགོང་གཉིད་ཁུག་ཡོད་མ་རེད། ཞལ་ཏ་མ་དེ་ཚོ། དེ་ནས་སང་ཉིན་མོ་རང་ཐུགས་ཀ་ལ་ཡ། ཁང་པའི་ཐུགས་ཀ་ལ་ཡ་སོང་། ཨ་ནི་སྤོས་ཅིག་སྤར། དེ་ལག་ཐལ་མོ་སྦྱར། འོ་དེ་སྤར་བ་དེ་ནས་བཟུང་། དེ་ནས་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་འདི་དབྱངས་སྙན་པོ་ཅིག་བཏང་ནས་ཨ་ནི་སྟོན་པ་སྤྱན་འདྲེན་ཞུས་པ་རེད་ཟེར་བ། དེའི་སྔ་ནུབ་དེ་ལ་དགོང་དག་ཡིན་ན་ག་རེ་སྔ་ནུབ་ཉི་མ་སྔ་ཉིན་ཉིན་མོ་དེ་ལ་བསོད་སྙོམས་དེ་ག་རེ་ཡིན་ན་གཅིག་གི་རེད། མཉན་ཡོད་མཉན་ཡོད་ཡིན་ན་མཉན་ཡོད་དུ་བ་ཅིག་དེ་རེད། གཅིག་རྒྱལ་པོ་གཅིག་གི་བསོད་སྙོམས་ཁ་ཐོག་ལ་སྟོན་པས་གསུངས་འདུག་བ། སང་ཉིན་ང་ཚོ་ས་རྡོ་འཇོག་གི་ཡུལ་ལ་བསོད་སྙོམས་འགྲོ་དགོས་རེད་ཟེར། ཨ་ནི་སང་ཉིན་ད་རྫུ་འཕྲུལ་སྟོན་ཤོག་ཨ་ཟེར། ཁྱེད་རང་ཚོ་རྫུ་འཕྲུལ་མེད་མཁན་དེ་ཚོ་དོ་དགོང་འོ་ནི་མོའུ་འགལ་བུའི་སྐུ་མདུན་ནས་རྫུ་འཕྲུལ་བསླབ་དགོས་རེད་ཟེར། སང་ཉིན་ང་ཚོ་འཁོར་དང་བཅས་པ་ཆ་ཚང་འགྲོ་དགོས་རེད་ཟེར། སོང་ནས་ནི་དེའི་ཕྱི་ཉིན་མོ་དེ་ལ་དེ་ནི་ཁོ་ཚོ་ཕེབས། མོ་ཕེབས་ནས་མ་ལུས་སེམས་ཅན་གྱི་སྤྱན་འདྲེན་ཞུས་རེད་བ། ད་དེ་མ་ག་དྷ་བཟང་མོའི་རྟོགས་བརྗོད་ནང་ལ་ད་ལྟ་འདི་ཚིགས་བཅད་འདི་ཡོད་མ་རེད། དེང་སང་གི་འགྱུར་དེ་ནང་ལ། ཡིན་ན་མ་ག་དྷ་བཟང་མོའི་རྟོགས་བརྗོད་ཀྱི་དོན་བསྡུས་ཡོད་པ་ཅིག་ཡིན་པ་རེད། འདི་གསུངས་ཏེ། དེ་ཡིན་དུས་དེ་ནས་མོ་རང་གིས་ཐུགས་སུ་བཅད་ནས་ཤར་ཕྱོགས་ལ་ཁ་ལོག་བྱས་ནས་ཨ་ནི་ཞེ་པོ་ཅིག་སྤྱན་འདྲེན་ཞུས་ནས་དབྱངས་སྙན་པོ་འཐེན་པ་རེད། དེ་ནས་ཕི་ནས་ད་རྒྱལ་པོ་བ་དེ་ཡིན་ཡང་བསྡད་ཡོད་རེད། རྒྱལ་པོ་གོ་ཅི་ག་ཕོ་བྲང་ཐོག་ཁ། དེ་ནས་ཤར་ཕྱོགས་ནས་འོད་ཅིག་སླེབས། ད་འོད་ཅིག་དེ་ཁོང་ཚོ་ཧང་སང་། ཨ་ད་ཁྱེད་རང་གི་དེ་མཆོད་གནས་འདྲ་བོ་དེ་སླེབས་ཡོད་ཟེར། ད་དངོས་གནས་སླེབས་ཡོད་ཟེར། དེ་རེད་ཟེར། ངས་མཆོད་གནས་ཐོགས་པ་མེད་པ་ཤེས་ཡོང་གི་དེ་རེད་མ་གཏོགས་ལས་སླ་བོ་ཡོད་མ་རེད། དེ་ནས་ཚུར་ཕེབས་ནས་སྟོན་པ་བཅོམ་ལྡན་འདས་དེ་དང་པོ་ལ་ཕེབས་འདུག་འོ་ད་དེ་ནས་དེ་བཞུགས་ནས་ཚུར་ཉན་ཐོས་དེ་ཚོ་ཚུར་ཕེབས་ཏེ། དེ་ནས་མོ་རང་གིས་རྒྱལ་པོ་གོ་ཅི་ལ་རྩིས་སྤྲོད་བྱས་པ་རེད་ད། འདི་འདྲས་འདི་འདྲས་བྱས་པ་དེ་ཉན་ཐོས་གང་པོ་ཟེར་མཁན་དེ་རེད། འདི་འདྲས་འདི་འདྲས་བྱས་ནས་སྤྱོད་ལམ་འདི་འདྲས་བསྟན་ཡོང་མཁན་དེ་ཉན་ཐོས་གཅིག་བྱས་རེད། གཉིས་བྱས་རེད་ཟེར། ང་རང་ཚོ་གླིང་གེ་སར་གྱི་མི་རྩིས་རྟ་རྩིས་ཟེར་ཡ་ཅིག་ཡོད། ཁྱེད་རང་ཚོ་སྒྲུང་ཀློག་མྱོང་ན། ཕི་ནས་ཚོ་དམག་མི་དེ་ཚོ་བཤའ་འོང་དུས་རྟ་དེ་འདྲས་ཞོན་མཁན། འཁོར་གསུམ་དེ་འདྲས་འཐེན་མཁན་དེ་དཔའ་རྟུལ་འདི་ཞིག་ཡོད་རེད། གཅིག་པ་གཅིག་རྐྱང་ཡོད་རེད། མ་ག་དྷ་བཟང་པོའི་རྟོགས་བརྗོད་ནང་། ཉན་ཐོས་རེ་རེ་ལ་རྫུ་འཕྲུལ་རེ་རེ་ཡོད་རེད། ཐུན་མོང་མ་ཡིན་པའི་ལོ་རྒྱུས་རེ་རེ་བཤད་ཡ་རེད། དེ་ཁྱེད་རང་ཚོ་གཅིག་ཀློག་ནས་ང་ད་ལྟ་ཀློག་མ་མྱོང་ན་དེང་སང་ཨ་མདར་བཞག་སྟེ་ལས་སླ་བ་འདུག་མ་ག་དྷ་བཟང་པོའི་རྟོགས་བརྗོད་དེ་ཀློག་དང་དཔེ་སྙན་པོ་རེད། ཚིག་སྙན་པོ། ང་རང་ཚོ་སངས་རྒྱས་ལ་དད་པ་སྐྱེ་གི་འདུག་བྱས་ཙང་དེའི་སྐབས་ཀྱི་ཕེབས་སྟངས་འདྲ་བོ་གི་རྣམ་པ་འདྲ་བོ་དེ་ད་ལྟ་བཀའ་གསུམ་པ་ནང་ལ་རྗེ་རིན་པོ་ཆེ་གིས་གསུངས་ཀྱི་འདུག་དེ་རེད་ཤག་སྐར་མའི་ཚོགས་ཀྱི་མཁའ་ལ་ཟླ་བ་བཞིན། རྒྱལ་སྲས་དཔའ་བོ་རྣམས་ཀྱིས་ཀུན་ནས་བསྐོར་ཟེར། ད་ཉན་རང་དགྲ་བཅོམ་པས་ཀུན་ནས་བསྐོར་བ། བ་ལང་ཁྱུ་ཡི་ཐོག་མར་ཁྱུ་མཆོག་བཞིན། བ་ལང་བ་ཕྱུགས་གླང་གོག་རེ་བང་བསྒྲིགས་ནས་རྟག་པར་བསྒྲིགས་ནས་འགྲོ་གི་འདུག་དེ་ལ་ཁོ་ཁྱུ་མཆོག་ཟེར་ཏེ་མགོ་མགོ་ནས་སྣ་འདྲེན་མཁན་གྱི་རེད། སྣ་འདྲེན་ཞིག་ཨོ་དེ་ལ་ཁྱུ་མཆོག་ཟེར། བ་ལང་ཁྱུ་ཡི་ཐོག་མར་ཁྱུ་མཆོག་བཞིན། བདག་ཅག་སྟོན་པ་སྔོན་ལ་ཕེབས། དགྲ་བཅོམ་འཁོར་གྱི་ཚོགས་ཀྱིས་མདུན་དུ་བདར་ཟེར། མདུན་ཕྱོགས་དེར་སྟོན་པ་ཕེབས། རྒྱབ་ལོགས་ལ་དགྲ་བཅོམ་པ་རྟག་པར་བསྒྲིགས་ནས་ཕེབས་ར། དགྲ་བཅོམ་འཁོར་གྱི་ཚོགས་ཀྱིས་མདུན་དུ་བདར། ཕེབས་སྟངས་དེ་ག་རེ་རེད་ཟེར་ན། དགྲ་བཅོམ་འཁོར་གྱི་ཚོགས་ཀྱིས་མདུན་དུ་བདར། ནམ་མཁའི་ཁྱོན་ཀུན་འགེངས་པའི་འོད་ཟེར་གྱི། དྲ་བ་སྟོང་གིས་ཡོངས་སུ་དཀྲིགས་པའི་སྐུ། གང་ག་ལ་འོད་ཟེར་རེ་རེ་ཡོད། དེ་ནས་ནམ་མཁའི་ལམ་ནས་ཆོ་འཕྲུལ་དུ་མ་ཡིས། ངང་པའི་རྒྱལ་པོ་བཞིན་དུ་ལྡིང་ཞིང་གཤེགས་ཟེར་དེ་རེད། སྙན་ངག་དཔེ་ཡག་པོ་འདུག་དེ་ཚོ་ཡག་པོ་བསམ་བློ་གཏོང་ནས་དངོས་གནས་སྐྱེལ་འདྲེན་བྱེད་དུས་ག་ལ་དེ་བསམ་བློ་འཁོར་ན་མངོན་སུམ་པ་ལྟ་བུ་ཅིག་ཡོང་བ་རེད་ཅེས། དགྲ་བཅོམ་པ་དེ་ཚོ་དེ་འདྲས་ཀྱི་ཕེབས་དེ། ཇི་ལྟ་བ་དེ་ལྟར་མ་ག་དྷ་བཟང་པོའི་རྟོགས་བརྗོད་ཀྱི་ནང་གི་དེ་དགྲ་བཅོམ་པ་དེ་འདྲས་ཞུ་སྟངས་དེ་དེ་ཚོ་གསུངས་བཞག་འདུག་སྐབས་སོང་པ། འོ་དེ་ང་རང་ཚོ་དེ་འདྲ་ཅིག་རེད། དེ་ཚོ་ཅིག་བསམ་བཏང་ཁྱེད་རང་ཟེར་བ། འོ་དེ་འདྲ་དེ་སྔ་རྒྱུས་མེད་ན་དེ་ཚོ་སྐྱེལ་འདྲེན་ཞུ་དུས་དེ་ཚོ་བསམ་བློ་གཏོང་དགོས་རེད། འོ་འདུག་སེ་བྱས་ནས་ནི་སྟོན་པ་ཕེབས། ཨ་ནི་གཞི་ནས་གདོང་མཇུག་གི་ཡུལ་ལ་ནང་པའི་བསྟན་པ་དར་རེད། ཨ་ནི་འདུག་སེ་བྱས་ག་ལེ་ག་ལེ་སྤུ་གུ་དེ་ཚོ་ནི་སྟོན་པའི་དགེ་ཕྲུག་བྱས། འོ་འདུག་སེ་བྱས་ནི་དེ་རེད་ཡ། དེ་ལྟར་འདི་ལ་སྔོན་མ་རྒྱལ་བ་ཐམས་ཅད་མཁྱེན་པའི་ཚིག་འདི་ལ་ཚིག་འགྲེལ་གྱི་སྐྱོན་སོང་བ། དེ་དཔེ་ང་རང་ཚོ་བསམ་བློ་ནམ་རྒྱུན་བསམ་བློ་གཏོང་དུས་སྟབས་བདེ་བོ་དང་ཡག་པོ་ཞེ་པོ་འདུག་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལ་སྦྱར་གནང་གི་འདུག་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་ཟེར་ཏེ་བརྩེ་བ་ཆེན་བརྩེ་བའི་ཡིན་ཏེ་བརྩེ་བ་རེད་གསུངས་རེད། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ་ཟེར་ནུས་པ་རེད་གསུངས་རེད། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པ་ཟེར་མཁྱེན་བརྩེ་ནུས་གསུམ་ཏག་ཏག་རེད་དོ། བ་དེ་དེ་འདྲ་སྦྱར་གནང་གི་འདུག་ངོ་མ། སྐྱོ། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པ། ཁྱེད་བཞིན་འགྲོ་དོན་མཛད་དུས་འདི་ལགས་ན་ཟེར་ཏེ། ད་ནི་སྔོན་མ་རྡོ་རྗེ་གདན་དུ་བ་ཅིག་ལ། འདི་ལ་སྨོན་ལམ་བྱེད་པའི་སྐབས་ལ་མ་ལུས་སེམས་ཅན་མ་དེ་ལ་རྟ་རིང་པོ་ཅིག་འཐེན་གྱི་རེད་བ། དེར་བཅོམ་ལྡན་ཀ་པཱ་ལ་རྟ་འཐེན་གྱི་རེད་བ། རྟ་འཐེན་ནས་དེ་འདུག་སེ་ང་དང་རྟ་ཞེ་དྲག་ཅིག་འཐེན་ཤེས་མི་འདུག་ཁོ་རང་ཚིག་དེ་ལ་བསམ་བློ་གཏོང་བསྡད་བཞིན་པ། ནམ་རྒྱུན་དོ་སྣང་ཞེ་དྲག་ཡོད་མ་རེད་བ། དེ་ན་ཁོ་ཚིག་དེ་བསམ་བློ་གཏོང་ནས་པག་པ་ལ་ཧོབ་ཏུ་ག་ལ་གོ་བ་འདྲ་བོ་ཚོར་བ་སྐྱེ་ཡ་དེ་ནི་ལས་ཡ་འདུག་དེ་ཡིན་དུས་བཅོམ་ལྡན་བསྐལ་པ་གྲངས་མེད་དུ་མར་འགྲོ་ལ་བརྩེ་ཞིང་ཐུགས་རྗེ་རྣམ་སྦྱངས་ཤིང་། ཐུགས་རྗེ་སྨོན་ལམ་ཞེ་པོ་ཅིག་བྱེད་པ་རེད། བདག་ཅག་སྟོན་པ་འགྲོ་བའི་དོན་མཛད་ཀྱི་ཡིན། ཧ་ལས་པ་ཅིག་འགྲོ་ལ་བརྩེ་ཞིང་ཐུགས་རྗེ་རྣམ་སྦྱངས། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པ་ཟེར། ད་ཐུགས་རྗེ་སྨོན་ལམ་ཞེ་པོ་བྱེད་ཀྱི་རེད། དེ་ཡིན་དུས། ཁྱེད་བཞིན་འགྲོ་དོན་མཛད་དུས་འདི་ལགས་ན་ཟེར་ལ་དེ་ཚིག་དོན་འདུག་ཁྱད་མཚར་ཅན་རེད་བ། ཚིག་རྣོན་པོ་ཞེ་པོ་ཅིག་རེད། ད་ཁྱེད་རང་གིས་སྔོན་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ལ་སེམས་ཅན་ལ་དོན་མཛད་ཡག་གི་ཐུགས་རྗེ་སྨོན་ལམ་ཞེ་པོ་རྒྱག་ཡོད། ད་ཁྱེད་རང་གིས་ལས་ཀ་བྱེད་ཀྱི་ཡོད་ན་ད་ལྟ་རེད་ཟེར། འགྲོ་དོན་མཛད་པའི་དུས་དེ་ད་ཕེབས་དགོས་རེད་ཟེར། སེམས་ཅན་རོགས་དང་མགོན་དང་སྐྱབས་བྱེད་རྒྱུ་ནི་ད་ལྟ་རེད་ཤག་ཟེར་ཏེ། དེ་དཔེ་ང་རང་ཚིག་འདྲ་མ་ཟད་ནག་པོ་ཅིག་ཕར་ལབ་བཞག་འདུག་ང་རང་མི་ཁ་ཐུག་ཁར་ཁ་ཐུག་རེད་ཡིན་ན་སྟོན་པ་ལ་ཚིག་ནག་པོ་ཅིག་ཕར་ལབ་བཞག་རེད། སྔོན་མ་ཁས་ལེན་བྱེད་བྱེད་བྱེད་ད་ད་ལྟ་རེད་ད་ཟེར་ད་ཤུགས་མ་ད་ཟེར། ཇི་ལྟ་བ་དེ་ཚོ་དངོས་གནས་བསམ་བློ་ཡག་པོ་གཏོང་བ་འདུག་བསམ་བློ་གཏོང་ན་ནི་ཡག་པོ་འདུག་ཚིག་དེ་ཚོ། ང་ཚོ་མི་གི་གྲྭ་ཚང་བྱས་ནས་སྔོན་མ་དང་པོ་མི་ནས་ད་གྲྭ་ས་གུ་ས་ནས་ཡར་ད་ནི་སེ་ར་ཡོད་ས་དེ་ན་ཤ་ཆུང་ཆུང་གདུང་བ་ཆུང་ཆུང་བྱས་རེད། ང་ཚོ་གསར་པ་སླེབས་དུས་དེ་སྨན་ཁང་བྱས་པར་ཁང་པར་ཁང་བྱས་ཤག་རྫ་མ་ཁང་པ་རེད། ད་གདུང་བ་ཆུང་ཆུང་བྱས་བྱས་ད་དེ་ནང་ལ་ནི། དེ་དུས་བཟང་སྤྱོད་ཆེན་མོ་ཚོགས་ནས་ང་ཚོས་ད་གྲྭ་ཚང་ག་རེ་འཛིན་གྲྭ་གཅིག་ཡིན་ན་ག་རེ་བཟོས་ནས་ག་འདི་བསྟན་རྩ་ཐུབ་དབང་ཅིག་རེད་བ། ཐུབ་དབང་དེ་ལྡི་ལི་ནས་སྤྲེའུ་ཁམས་པ་ཅིག་གིས་གདུང་གསེར་ཟངས་ཁོ་རང་སྦྱིན་བདག་གཙོ་བོ་ཅིག་ཡིན་ས་རེད། དེ་རེད། དེ་བྱས་ནས་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་དབང་ཕྱུག་གི་གདུང་ཐིག་དེ་གི་དེ་ནང་གཙོ་བོ་ཟུང་འཇུག་དེ་རེད། དེ་དོན་དེ་གདན་འདྲེན་ཞུ་ར། གྲྭ་ཚང་གི་བཟང་སྤྱོད་ཆེན་མོ་དགོངས་རྫོགས་དུས་བཟང་མ་ལུས་སེམས་ཅན་དབུ་བཙུགས་པ་དང་མཉམ་དུ་ལ་ལྡིར་ཟེར་མོ་ཊ་དེ་དེ་ཁྲིད་སླེབས་སོང་། འགོ་ཁྲིད་ཐུབ་དབང་དེ། བྱས་ཙང་ནི་དེ་སླེབས་དུས་གང་ལ། དེ་དུས་མཁན་པོ་འདི་ཕལ་ཆེར་རྒན་རིག་ལྡན་ཡིན་ནམ་སུ་ཡིན་ཅི་ཡིན་ཟེར་ན་དེ་གི་ཅོག་ཙེ་ག་ལ་རེད་ཅིག་གདོང་ཟེར། ད་ཏིས་ཞོ་ཏིས་ཞོ་ཟེར། དེ་ནས་མར་སྤོས་ཁྱེར་ནས་མར་ཅིག་འགྲོ་སོང་། རིན་པོ་ཆེ་ཞིག་ཁྲི་ཁ་ནས་བཞེངས་ནས་མར་འགྲོ་ཟེར། ཨ་ནི་སྐུ་འདྲ་དེ་ལམ་སང་ཡང་གདན་འདྲེན་ཞུས་ཡིན། ད་དབུ་མཛད་དེ་ཁོང་ཚོ་སུ་མ་ལུས་སེམས་ཅན་མ་འདོན་བསྡད་ར། བྱས་ད་བ་དེ་བྱས་ཏེ་རྟེན་འབྲེལ་དཔེ་ཡག་པོ་འགྲིག་ཟེར་ལ་རེ་དྲག་ཏུ་ཕན་པ་ཟེར། དེ་ནམ་རྒྱུན་དེ་ཐུབ་དབང་མ་ལུས་སེམས་ཅན་མ་ལ་རེད། ད་འདུ་ཁང་ཕར་སྤོ་ཚར་ནས་ད་དེ་སང་ཡིན་གང་ལ་ཡར་སླེབས་ཚར་ལ། འདུ་ཁང་རྙིང་པ་ནང་ལ་ད་སྙན་དར་དེ་ཚོ་ཡོད་ར། སྙན་དར་དགེ་བཤེས་གཏོང་དུས་སྙན་དར་ལྷ་རེ་རེ་ལ་མིང་རེ་རེ་ཡོད་ར། རྗེ་བླ་མ་སྲིད་ཞིའི་གཙུག་རྒྱན་ཟེར། རྗེ་སྐུ་ཞབས་དེ་ལ། ཐུབ་དབང་དེ་ལ་ཐུབ་དབང་མ་ལུས་སེམས་ཅན་མ་ལ་ཡོད་དོ། དེ་ལྟར་དེ་ག་རེ་རེད་ཟེར་ངས་སྐད་ཆ་དྲིས་དུས་ག་ལ་ནི་ལོ་རྒྱུས་དེ་འདྲ་བཤད་ཡོད་དོ་ཁོ་ཚོས། ཡ་ད་ང་ཚོ་དེ་དུས་ཚོད་འགོར་འདུག་ད་དེ་རིང་མ་ལབ། ད་གང་བྱས་ད་མ་ལུས་སེམས་ཅན་དེ་དེ་འདྲ་གི་ལོ་རྒྱུས་རྒྱབ་ལྗོངས་ཡོད་མཁན་ཅིག་ཡིན་དུས་ཁོ་ལོ་རྒྱུས་དེ་གནད་འགག་རེད་པས། ལོ་རྒྱུས་ཁྱད་པར་ཅན་མཛད་པ་རྣམ་ཐར་ཁྱད་པར་ཅན་ནས་འབྲེལ་བསྡད་དུས་དེ་ཚོ་མང་བསམ་བློ་གཏོང་། ཨ་ནི་དབྱངས་འདྲ་འཐེན་དེ་འདྲ་བྱས་ན་དཔེ་ཡག་པོ་དང་མཁྱེན་བརྩེ་ནུས་གསུམ་གྱི་